ང་མིང་ལ་བསྟན་འཛིན་བཀྲ་ཤིས་ཟེར་གྱི་ཡོད། ནང་ལོགས་སུ་ང་ལ་ཏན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 ་ཟེར་གྱི་ཡོད། རང་རེ་བོད་ལྗོངས་མདོ་སྨད་ཤར་བྱང་རི་ཁྲོད་དང་ཉེ་བའི་ཕྱི་བྱ་སྡེ་པ་སྟག་འཚེར་གཟིམ་ཁང་དུ་སྐུ་འཁྲུངས་ནས་མི་ལོ་16་སོང་བའི་འཁྲུངས་སྐར་དུས་ཆེན་གྱི་ཁྱད་པར་ཅན་ཞིག་ཨ་རེད། དངོས་གནས། ནན་པོ་ཅི་ཏན་ཏན་བྱས་རེད། 坐下，坐下。 ང་ཞུ་དོན་བྱ་ན། 向犹如多西高高的口口，见面很高兴。 ད་རེས་ང་ཚོ་འདིར་ཡོང་དོན་ནི། ཁྱེད་རང་ཚོ་མཇལ་འཕྲད་དང་ལྷན་དུ། ཁྱེད་རང་ཚོའི་དུས་ཆེན་འདི་ལ། ངས་ཀྲུང་གོ་གུང་ཁྲན་ཏང་གི་ཚབ་ཞུས་ཏེ། ཁྱེད་རང་ཚོའི་གཡུ་རུ་དཔོན་དང་། བླ་སྤྲུལ་བོད་རིགས་རྣམ་པ་ལྷན་རྒྱས་མཇལ་ཐུབ་པ་དེ་ཞེ་དྲག་དགའ་པོ་བྱུང་སོང་། 干杯健康。 ཞལ་རས་ཡར་བསྟན་ནས་བདེ་ཐང་ཡོང་བའི་སྨོན་ཚིག་ཞུ་གི་ཡིན་གསུངས་འདུག་བྱས་ཙང་ཚང་མས་ཞལ་དཀར་ཕྱག་ལ་བསྣམས་རོགས་གནང་། ཀྲུང་དབྱང་གི་གལ་ཆེའི་དོན་ཚན་ཁ་ཤས་ཤིག་ལ་ཐག་གཅོད་གནང་གི་ཡིན་གསུངས་འདུག་ངས་དེ་ནི། ད་ང་གཡུ་རུ་དཔོན་ཚོས་དེ། དམ་བཅའ་སྔས་མ་ནས་ངས་བཞག་ཚར་ཡིན། སྡེ་པ་གཞུང་གི་ཆབ་སྲིད་ཐོག་ཕྱོགས་ལས་བྱ་བ་ངན་པ་ཞིག་རེད། ཡིན་ན་ཡང་། ཁོ་བསོད་ནམས་དབང་རྒྱལ། ཁྱོད་རང་གི་ཕ་300་ཐམ་པ་དེ། མོ་རང་ཡ། ལག་པ་ཐལ་མོ་སྦྱར་ནས་མངའ་ཐང་མང་པོ་རྒྱག་ཆོག་ཨོ་ཚེས་4་ཉིན། ནམ་མཁའ་ལ་ཧ་མ་ཁྲུ་ལེ་རེད་ཟེར་ནས་མིང་ཐག་མང་པོ་རྒྱག་སོང་ང་། ཁོ་ལྐུགས་པ། ཁོ་ཆག་པ་བར་དུ་ཅི་ཟིག་གི་ཁ་ནས་ཆུ་དེ་ལས་ཡོང་གི་རེད་ཁོ་ལ། བྱས་ན། རྒྱ་འདྲེ་ཁོ་ཚོ་ལས། ངོ་རྒོལ་མཐའ་གཅིག་པ་ཞིག་བྱས་ན་བསམ་གྱི་འདུག་མི་ངོ་རང་གི་རྩིས་གཞི་དེ། གོ་ལག་བསྡུ་ལེ་མེད། མི་འདའ་རྒྱ་ལེ་མེད་ཁ་ལ་ཧ་ན་ཏུ་ན་ཏུ།